གསར་འགྱུར་ཞུ་བ་ང་གསར་འགྱུར་སྙན་སྒྲོན་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་10པའི་ཚེས་25གཟའ་སྤེན་པ་རེད། ཐེངས་འདིའི་ང་ཚོ་གསར་འགྱུར་གྱི་ལེ་ཚན་ནང་ལ་ཡང་ད་ལྡི་ལི་ནང་གི་མཁའ་རླུང་གི་སྤུས་ཚད་དེ་ཡིན་ན་ད་ཧ་ཅང་ཚད་གཞི་དམའ་བོ་ཅིག་ལ་ལྷུང་འགྲོ་ཡོད་པ་དང་། གནད་དོན་དེའི་ཐད་ལ་ཡང་ད་ཅིག་ཐབས་ལམ་གསར་པ་ཞིག་ལ་ད་ལྟའི་གི་དེ་ལ་ཚོད་ལྟ་བྱེད་བཞིན་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཅུང་ཙམ་རྗེས་མ་ཞིབ་ཏུ་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོ་དང་འབྲེལ་བའི་གནས་ཚུལ་གཅིག་ནི་ད་ལྟའི་ལྡི་ལི་ནང་གི་ད་མཁའ་རླུང་གི་སྤུས་ཚད་སྐོར་འདི་རེད། ད་ལྟའི་ལྡི་ལི་ནང་གི་མཁའ་རླུང་གི་སྤུས་ཚད་དེ་ནི་ཚད་གཞི་ཧ་ཅང་དམའ་པོ་ཅིག་ལ་ལྷུང་ཡོད་པ་མ་ཟད། དེ་བཞིན་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་ད་ཅིག་ད་ལོ་ཙམ་མ་ཡིན་པར་ལོ་ལྟར་བྱུང་བསྡད་པའི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་མི་དེ་ནི་མི་སྒེར་སོ་སོའི་གི་སྡིངས་ཆ་ནས་བཟུང་ཅིང་རྒྱལ་ཁབ་ཀྱི་སྡིངས་ཆའི་བར་གླེང་སློང་འགྲོ་བསྡད་པའི་གི་ད་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གནད་དོན་དེ་ལ་བརྟེན་བྱས་ད་ཉེ་ཆར་ནས་བཟུང་བྱས་ཀྱི་གནད་དོན་དེ་ལ་ད་དཀའ་ངལ་དེ་ལ་གདོང་ལེན་གྱི་ཆེད་དུ་ཡོད་ཐབས་ལམ་ང་ཚོ་Cloud Seeding་ཞེས་པའི་གི་ད་ཐབས་ལམ་ཅིག་ལ་ཡང་ཚོད་ལྟ་བྱེད་ཀྱི་ཡོད། ཚོད་ལྟ་བྱེད་ཀྱི་ཡིན་པ་རེད་འདུག་བདུན་ཕྲག་སྔོན་མའི་ནང་ལ་ཡང་ད་ང་ཚོ་གི་Silver Iodide་དང་དེ་བཞིན་Sodium Chloride་ཞེས་པའི་རྫས་སྣ་ཧ་ཅང་མང་པོ་ཁྱེར་བའི་གནམ་གྲུ་ཅིག་ལྡི་ལི་གི་མཁའ་དབྱིངས་སུ་འཕུར་སྐྱོད་བྱས་པ་རེད། དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། ད་མཁའ་དབྱིངས་སུ་ཡོད་པའི་སྤྲིན་པ་དེ་ཚོ་ནང་ལ་ཡང་ད་ད་ལྟའི་གི་རྫས་སྣ་Iodide་དང་དེ་བཞིན་གྱི་Chloride་དེ་གི་རྫས་སྣ་གཉིས་དེ་སྤྲིན་པ་ནང་ཕར་བཏང་གི་ཡོད་པ་དང་། སྤྲིན་པ་ནང་བཏང་ཟིན་པའི་རྗེས་ལ་སྤྲིན་པའི་ནང་ལ་ཡོད་བསྡད་པའི་གི་ད་ང་ཚོའི་གི་བརླན་གཤེར་རིགས་དེ་ཚོ་གི་བརླན་གཤེར་རིགས་དེ་ཚོ་འདུས་བྱས་ནས་ཨ་ནི་ཆུ་གི་ངོ་བོ། ཆུ་ཐིགས་ཀྱི་ངོ་བོ་ཆགས། ཆུ་ཐིགས་ངོ་བོ་ཆགས་ནས་དེ་བཞིན་རིམ་བཞིན་དེ་ང་ཚོ་ཆར་པའི་གི་རྣམ་པ་ག་ནས་མར་བབས་ཡོང་དགོས་པ་རེད། དེ་འདྲའི་གི་ཆར་པ་དེ་ནི་རང་བྱུང་མ་ཡིན་པའི་དེ་ཆར་པ་ཅིག་ཆགས་ཡོད་པ་དང་། ད་ལྟ་ཁོང་ཚོ་གི་དེ་ག་ལ་ཐ་སྙད་བེད་སྤྱོད་བཏང་ཡིན་བྱས་པ་ཡིན་ན་Artificial Rain་ཟེར་དེ་ཆགས་བསྡད་ཡོད་རེད། ཡིན་ནའང་ད་ལྟའི་གི་ད་དེ་རིང་གི་ཚོད་ལྟའི་རིམ་པ་ཐོག་དང་པོའི་ཚོད་ལྟའི་རིམ་པ་འདིའི་སྐབས་སུ་ཡང་ཆར་པ་བཏང་ཡང་བྱུང་མེད། ཆར་པ་བཏང་མེད་པ་ཡིན་ན་ཡང་ཚན་རིག་པ་ཚོས་མུ་མཐུད་ནས་དེ་ག་ལ་ད་ཚོད་འབད་བརྩོན་བྱེད་ཀྱི་ཡིན་པ་མ་ཟད། ད་ལྟའི་གི་ཆ་ལ་ཡིན་པས་ན་ད་དུང་ཡང་ཚོད་ལྟ་རིམ་པ་ལྔ་ཙམ་ཞིག་འགྲོ་རྒྱུ་གི་ལས་འཆར་ཡོད་ཡིན་པ་རེད། ཡིན་ནའང་ད་དེ་རིང་གི་ཚོད་ལྟ་རིམ་པ་འདི་ཚོད་ལྟ་དང་པོ་དེའི་སྐབས་སུ་ཡང་ཆར་པ་མ་གཏོང་བའི་རྒྱུ་རྐྱེན་གཙོ་བོ་དེ་ནི་ད་ལྟའི་གི་ལྡི་ལི་གི་ད་མཁའ་དབུགས་ནང་ལ་ཡང་བརླན་གཤེར་གྱི་དེ་25%མ་གཏོགས་ཟིན་གྱི་མེད་པ་དང་། དངོས་གནས་བྱས་ན་ད་ལྟ་འདི་ལ་ཡང་བརྒྱ་ཆ་མ་མཐའ་ཡང་50%ལ་ཟིན་གྱི་ཡོད་པ་རེད། དེ་མཚུངས་སུ་ད་ལྟའི་གི་སྤྲིན་པ་གི་རིགས་རེད། དེ་བཞིན་རླུང་བུ་གི་རྒྱུ་ཤུགས་དང་། དེ་བཞིན་གནམ་གཤིས་ཀྱི་དྲོ་གྲང་སོགས་ཀྱི་ཤེས་མཐུན་རྐྱེན་མང་པོ་ཞེ་པོ་ཅིག་འཛོམས་དགོས་ཀྱི་ཡོད། འཛོམས་དགོས་དུས་ཁ་ཐུག་ལ་ཡང་ད་ལོའི་གི་ཐབས་ལམ་འདི་གི་སྒོ་ནས་ད་ཆར་པ་གཏོང་རྒྱུ་གི་བརྒྱ་ཆ་དེ་ཡིན་ན་10%ནས་30%བར་དུ་སོན་གྱི་མེད་པ་དང་། དེ་བཞིན་ཆེད་ལས་མཁས་པ་གིས་འདི་ཐད་ལ་བརྗོད་ཡ་བྱས་པ་ཡིན་ན། ད་མཚམས་རེ་ད་ཅིག་ཆར་པ་བཏང་ཡོང་གི་རེད། ཁོང་ཚོ་གི་ཐ་སྙད་རང་བེད་སྤྱོད་བཏང་ཡ་བྱས་པ་ཡིན་ན་only sometimes། དེ་འདྲ་ཡིན་ན་གལ་སྲིད་ད་དེ་རིང་གི་ཚོད་ལྟ་རིམ་པ་འདིའི་ཁྲོད་ནས་ལྡི་ལི་ནང་ལ་ཡང་ད་སྐད་ཅིག་གྲུབ་འབྲས་སོན་པ་བྱུང་བ་ཡིན་ན། རྗེས་སུ་ལྡི་ལིའི་ནང་གི་མཁའ་རླུང་གི་འབག་བཙོག་དེའི་ཐད་ལ་ཡང་ཐབས་ལམ་འདི་རྒྱུན་ལྡན་ལྟ་བུ་ཞིག་བེད་སྤྱོད་གཏོང་རྒྱུ་ཡིན་པ་རེད་འདུག་དེ་བཞིན་ཐབས་ལམ་འདི་ནི་ད་ཅི་ང་ཚོ་རྒྱ་གར་མངའ་སྡེ་གཞན་དང་གཞན་ནས་ཡང་བེད་སྤྱོད་བཏང་མྱོང་བ་བཏང་གི་ཡོད་པ་མ་ཟད། དེ་བཞིན་རྒྱལ་ཁབ་གཞན་དང་རྒྱལ་ཁབ་གཞན་པ་ཚོས་ཀྱང་འདི་ག་ལ་ཐབས་ལམ་འདི་བེད་སྤྱོད་བཏང་གི་ཡོད་པ་རེད་འདུག་དཔེར་ན་ང་ཚོ་ད་ལྟའི་གི་ད་ཅི་རྒྱ་གར་གྱི་ནང་མངའ་སྡེ་བྱས་པ་ཡིན་ན་ཏ་མིལ་ནཱ་ཌུ་མངའ་སྡེ་རེད། དེ་ནི་མ་ཧཱ་རཱ་ཤི་ཏྲ་རེད། དེ་བཞིན་ཀར་ནཱ་ཊ་ཀ་སོགས་ཀྱི་ནང་ལ་ཡང་བེད་སྤྱོད་བཏང་མྱོང་ཡོད་འདུག་དེ་ནས་1970ནང་ལ་ཡང་ད་ང་ཚོ་གི་ཏ་མིལ་ནཱ་ཌུ་ནང་ལ་ཡང་ད་སྐམ་ཤས་ས་ཆ་སྐམ་ཤས་ཧ་ཅང་མང་པོ་ཡོད་པའི་རྐྱེན་གྱིས་ནི་དེ་གི་ད་ཅི་ད་རེས་ཀྱི་ཐབས་ལམ་དེ་བེད་སྤྱོད་བཏང་ཡོད་པ་མ་ཟད། དེ་བཞིན་2017ལོ་ལ་ཡང་ཀར་ནཱ་ཊ་ཀ་ནང་ལ་ཡིན་པ་ཡིན་ན་ཡང་ད་ཅི་ཆར་པ་ཉུང་ཡིན་གྱི་ས་ཆ་རིགས་དེ་ཚོ་ག་ལ་ཡང་ད་རིང་གི་ཐབས་ལམ་དེ་བེད་སྤྱོད་བཏང་ཡོད་པ་རེད་འདུག་ཡིན་ན་ཡང་ད་ཅི་ང་ཚོ་ད་ཅི་མཁའ་རླུང་འབག་བཙོག་གི་ཅི་མ་ད་ཞི་འཇམ་གྱི་ད་གཙང་བཟོ་གི་ཆེད་དུ་བེད་སྤྱོད་བཏང་པ་དེ་ནི་ད་རྒྱ་གར་ནང་ལ་ད་ལྡི་ལི་གི་དེ་དང་པོ་ཆགས་བསྡད་ཡོད་པ་རེད། རྒྱལ་ཁབ་གཞན་ལ་མཚོན་པ་ཡིན་ན་རྒྱལ་ཁབ་གཞན་ད་རྒྱ་ནག་རེད། དེ་བཞིན་ཨ་རི་རེད། དེ་བཞིན་གྱི་ང་ཚོ་ཨུ་རུ་སུ་གི་རིས་སུ་མ་ཆད་པའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་ད་ལྟའི་གི་ཐབས་ལམ་དེ་བེད་སྤྱོད་བཏང་རྒྱུ་དེ་ཡིན་ན་ད་རྒྱུན་ལྡན་ལྟ་བུ་ཆགས་བསྡད་ཡོད་རེད། ད་རྒྱབ་ལྗོངས་ཀྱི་རྒྱུ་མཚན་ལྟ་བུ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ད་སྔོན་ལ་སྟོན་ཐོག་ལོ་ཏོག་ཆེད་དུ་རེད། དེ་བཞིན་གྱི་ང་ཚོ་གི་ད་ཐ་ན་ད་ང་ཚོ་རྒྱལ་ཁབ་སོ་སོའི་གི་ད་ཅི་མཛད་སྒོ་ཆེ་ཁག་དེ་ཚོ་ཅིག་ཚོགས་པའི་སྐབས་དུ་ཡིན་པ་ཡིན་ན་ད་ཅིག་གནམ་གཤིས་ཡག་པོ་དང་དྭངས་པོ་ཡོང་བའི་ཆེད་དུ་བེད་སྤྱོད་བཏང་བསྡད་པ། དེ་གི་གཙོ་བོ་ནི་ད་གནམ་གཤིས་ཀྱི་ལ་འགྱུར་ལྡོག་དང་གནམ་གཤིས་ལ་ཁ་ལོ་བསྒྱུར་བའི་ཆེད་དུ་གི་དེ་འདྲའི་གི་ད་ཅིག་ཡོང་བའི་ཆེད་དུ་བེད་སྤྱོད་བཏང་བསྡད་པ་ཆགས་པ་ཡོད་སོང་ཙང་། ད་རྒྱལ་ཁབ་ད་རིས་མེད་རྒྱལ་ཁབ་ཚོས་གི་ད་དེ་ག་ལ་ཐབས་ལམ་དེ་བེད་སྤྱོད་བཏང་བསྡད་པ་དེ་ནི་ད་རྒྱུན་ལྡན་ཧ་ཅང་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ལྡི་ལིའི་ནང་གི་ཁོར་ཡུག་གི་ད་མཁའ་རླུང་གི་གནས་བབ་དེ་ནི་ད་མུ་མཐུད་ནས་ད་ཚད་གཞི་དམའ་པོ་ཅིག་དང་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་པ་མ་ཟད། ད་ལྟའི་གི་མཁའ་རླུང་གི་དཀའ་ངལ་དེ་ཡིན་ན་ད་དུས་ཚོད་ཐུང་ཐུང་ཅིག་ལ་སེལ་རྒྱུ་ཅིག་གཏན་ནས་ཆགས་ཀྱི་མེད་པ་རེད། རྣམ་པ་ཚོ་ང་ཚོའི་ཉིན་ལྟར་སྤེལ་བའི་ འཛམ་གླིང་རྒྱལ་སྤྱི་དང་དེ་བཞིན་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་ཉམས་ཞིབ་བྱེད་ས་གི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་ལ་བསྐྱར་དུ་མཇལ་ཡོང་། ཚང་མས་གསན་གཟིགས་གནང་བར་ཐུགས་རྗེ་གནང་།